भैंस बच गया। ओ मैं बोला ना ਤੁਹਾਨੂੰ। बच गया कसम से। ਓਏ ਤਾਂ ད་ཡོད་ཨེ་འདྲ་ཆགས་ཤིག་ད་དེ་རིང་ཡོད་ཆར་པ་ཡོད་ཞེ་དྲག་རྒྱག་མ་སོང་། ད་ཆར་པ་ཏིས་མ་ཞིག་རྒྱག་མ་སོང་། ཨེ་འདྲ་ཆགས་ཤིག་འདུག་ཞོར། ཆར་པ་ཡོད་ཞེ་ན་ཚོགས་རྒྱག་ན་ཡོད་ཨ་ནི་ག་ཚོད་ཆགས་རེད་ད། ཆར་པ་དེ་རིང་ཏིས་རྒྱུན་རིང་པོ་འགྲོ་རྒྱག་ས་འོ་དེ་ཨེ་འདྲ་འགྲོ་ཆགས་འདུག་ཡ། སྟེང་འོག་ལོ། ཨེ་རེད་ཞོར་མོ། བ་ལབ་ག་འདྲ་རྒྱག་ག་འདྲ་བྱས་ན་ཁོ། ཆུ་པུ་ར་ནག་པོ་ནག་པོ། ད་ཨེ་འདྲ་ཡོད་ཞུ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 ་གཉིས་ཀྱི་ཡོད་ཨ་ནི་ས་གོ་གོ་བར་ད་ཨེ་འདྲ་ཞུ་ཞུ་གཉིས། ཞེ་ན་ཚ་ས་ཞོར་མོ། ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ད་བཀྲ་ཤིས་བདེ་ལེགས་ལབ་དགོས་ལ་དུ་མ་ནས། ནང་སླེབས་ཚར་པ་ནང་སླེབས་ཁ་ལག་ཟ་ས་པུ་ར་བྱེད་ཚར་ཡིན་རོ། ཨ་ནི་ད་ལྟ་ཁ་ལག་ཟ་པུ་ར་བྱེད་ཚར་ཡིན་སྐྱེ་དམན་ཁ་ལག་ཟ་ཞོར་རོ། ད་ནི་ཨ་ད་སྐད་ཆ་ཞིག་ད་འོ་དེ་ཡ་བི་ཌི་ཡོ་སི་ཊར་ཊིང་ལ་བཞག་གོ་ལོ། ག་རེ་ཡིན་ལབ་ན་ད་དེ་རིང་སྐད་ཆ་ཏིས་ཡང་ཏིས་ཁ་སི་འགྲོ་རེད་ཤག་ག་ལབ་ན། དེ་རིང་ཞོགས་ཀས་ང་མི་ཁེན་འགྲོ་དུས་ཡོ། ལམ་ཁ་ཆར་པ་རྒྱབ་པ་ནི་ཞིག་སོ་ལམ་ཁ་ཞེ་ན་ཚོགས་པའི་དུས་ཇོ་བོ་རིན་པོ་ཆེ་གི་སོ། པུ་ར་ཆུ་ལོག་དེ་ཆུ་གང་ཡིན་དེ་མ་ན་ལི་ཡས་ནི་ཡོ་ཆུ་གི་ཡོ་པུ་ར་ཡ་མ་པུ་ར་དེ་ཞིག་ཡོ། ལམ་ཁ་ཡོ་ཏིས་ཏིས་ལུག་ཞོར་རོ་ཨ་ནི་འདི་ག་ལ། ཅ་ལག་བཙོང་ས་ཡོ་དོ་ལོ་དོ་ལོ་བཙོང་མཁན་ཁ་ཤས་ཁྲོམ་ས་ཁྱི་ཡིན་ས་རེད་ཕལ་ཆེར་ཕལ་ཆེར་ཡོ། ངས་འདི་བི་ཌི་ཡོ་འདི་ངས་བཞག་གོ་ཡང་ཁྱེད་རང་ཡོ་ཡིན་མ་ཕྱིན་ན་མ་རེད། ཡང་ཧ་མ་གོ་ནས་ཡང་གང་བྱུང་མང་བྱུང་ལབ་གོ་མ་རེད་ད། ང་ཡང་ཞོགས་ཀས་འགྲོ་ར་མཐོང་ར་འོ་ཕྱིན་ངས་ལབ་གོ་ར་ངས་མཐོང་མཐོང་ཙང་ལབ་གོ་མ་མཐོང་ཙང་ལབ་གོ་མ་དེ་རིང་ཞོགས་ཀས་འགྲོ་ཡིན་པ། ཞོགས་ཀས་ཡར་འགྲོ་དུས་དེ་བ་ཞུ་ཞེ་ན་ཚོགས་དེ་ནས་མི་འདུག་མ་ཤོ་ཡོང་དུས་ཡོ་ཆར་པ་ཆར་པ་ཤུགས་ཆེ་དྲགས་ནས་ཡོ་པུ་ར་ཡོ་ལམ་ཁ་དཀྱིལ་མ་པུ་ར་ཆུ་རེད་ཆུ། གང་ནས་མ་ཡོང་དུས་ཨ་ཊལ་ཊ་ནལ་ནས་ཡོ་ཨ་ཊལ་ཊ་ནལ་ནས་མར་སྤར་ཅིག་མ་ན་ལི་ནས་ཡར་བྱས་སོ་ན་ཝེ་ལི་དང་འདི་བར་ཞིག་དང་འོ་འདི་བར་དེ་ཡོ་ལམ་ཁ་པུ་ར་ཆུ་གི་ཡོ་ཨེ་འགྲོ་གོ་ར་ལམ་ཁ་ས་ར་ལམ་ཁ་གང་ཚ་ཆུ་རེད་ཆུ། ནི་ག་རེ་ག་རེ་བྱེད་དུས་འོ་དེ་བི་ངས་སྟོན་ཡོ་ཡིད་ཆེས་ཡིད་ཆེས་མ་ལ་ཡིན་ནི་ངས་ཞེ་ན་ངོར་གི་མེད་ད་ཡང་རང་དུ་ལོ་ཡོ། ཞེ་འོ་མ་རེད། ག་ལ་ན། ད་ཆར་པ་སི་ཛན་ད་ད་ཞིག་ད་ཆར་པ་སི་ཛན་ད་ཏིས་སྔོན་ལ་སླེབས་འདུག་ཡ། གཞན་པ་འདི་སྔོན་ལ་ཡིན་ན་ཆར་པ་སི་ཛན་ད་ནེག་སི་ཟླ་བ་ནེག་སི་ཟླ་བ་གི་དཀྱིལ་མ་ནས་མ་ཞིག་ཡོད་མ་རེད། ད་ཡ་ད་དཀྱིལ་མ་དཀྱིལ་མ་ཆར་པ་རྒྱག་འདུག་ཆར་པ་ཏིས་རྒྱུན་རིང་པོ་རྒྱག་ན། ད་མིན་སི་ད་ག་འདྲ་བཞི་ལྔ་དྲུག་ཨེ་འདྲ་རྒྱག་ན་ཡོད་ཨ་ནི་ལམ་ཁ་ཨེ་འདྲ་ཆགས་ཀྱི་འདུག་ཡ། ཞེ་ན་ཚོ་ལམ་ཁ་ལ་འོར་ད་ལམ་ཁ་ཆགས་ཨེ་འདྲ་འགྲོ་ཆགས་ཨེ་འདྲ་བྱེད་ཀྱི་འདུག་འོ་ནི། ཁྱེད་ཚོ་ལ་ཞེ་ན་ངོར་གོ་མ་རེད་ད། ད་ག་ལ་ག་ཅིག་ལ་འོ་ལ་ལ་ངས་ངས་བི་ལོག་བཏང་མཁན་ཡིན་ཅེ་ཐག་རིང་པོ་ཐག་རིང་པོ་ནས་བི་ལོག་ལྟ་གོ་རེད་ད། ས་འོ་ཆོག་ད་སྐུ་ཞབས་ལ་ད་ཚང་མ་ལྟ་གོ་རེད། ཨ་ནི་ད་ཕྱི་རྒྱལ་ནས་བ་ལ་གི་ད་ལྟ་གོ་རེད་ད། ད་ནེག་སི་ཟླ་བ་ཕྱི་རྒྱལ་བ་ལ་ཚོ་ཕེབས་རེད་དོ། ཁོང་ཚོ་བི་ལྟ་གོ་རེད། ཨ་ནི་འོ་ཕྱིན་ད་བརྙན་ལྡན་ཡོད་འགྲེལ་བཤད་རྒྱག་གི་ག་ལི་མ་རེད་ག་ལ་ན། རྗེས་ལ་ཡོང་དུས་ཏིས་དེ་བ་ནིའུ་སི་ལྟ་གི་ལྟ་གི་བྱེད་རོགས། ཨ་ནི་སྒོར་མོ་འདི་རེད་ཞེ་ར་ཞེ་ར་འདི་ཡང་མ་ན་ང་ལ་ཕོན་བཏང་ན་འགྲིག་གོ་རེད། ང་མཉམ་དུ་མ་འགྲོ་ན་བི་ཡོ་ང་ལ་ཕོན་བཏང་ན་འགྲིག་གོ་རེད། ཚེ་པའི་ལམ་ཁ་འདི་ཚོ་ག་འདྲས་འདུག་ལ་ག་ལ་ང་ཚོ་དེ་དེ་བར་ནི་ཧ་གོ་ར། ད་ང་ཡར་མར་འགྲོ་འགྲོ་བར་འགྲོ་རེད། ད་མེག་སི་མམ་མ་ད་ཡར་མར་ག་ས་འཕགས་པ་ད་ཕག་མོ་ད་བར་བར་འགྲོ་འགྲོ་དེ་གོ་ར། གནས་སྟངས་ཧ་གོ་འགྲོ་གོ་ར། ཨ་ནི་སྡུག་ཅག་འདུག་ན་སྡུག་ཅག་འདུག་ལབ་ཡི་རེད། ངས་ལམ་སང་ཡོ་ཁྱེད་རང་ཚོ་ཉི་མ་གཅིག་གཉིས་གསུམ་རྗེས་ལ་ཤོག་ཡང་ན་ཨེ་འདྲས་ཤོག་ལབ་ཡི་ར། སྡུག་ཅག་མེད་ན་ངས་སྡུག་ཅག་མི་འདུག་ལབ་ནི་ཌའི་རེག་ལབ་ཡི་རེད། ག་ལ་ན་ཇི་སྲིད་ཡོ་མཐོང་མཐོང་ལས་ཀ་བྱེད་ན་ཁར་ན་སྡུག་ཅག་དཔེ་ཁར་གི་དོ། ག་ལ་ད་ངས་ང་ཁར་ད་རེད་འདྲས་ཐེངས་མ་གཅིག་ཉི་མ་གཉིས་དེ་འདྲས་ཡོ་ལམ་ཁ་འོ་ར་ལ་ཁར་ད། ཁ་ལག་མ་རག་འདྲས་བཞིན་ཐེབས་ལག་ས་ཐེབས་ཆག་ཅིག་ད་སྙིང་རྗེ། སྦྱིན་པ་བཏང་མཁན་ཚོ་ཁ་ལག་ཀྲིག་དང་འདྲེས་ད་ལན་འདྲེས་ཀྲིག་དང་འོ་དེ་འདྲས་ས་ནི་ད་ལྷག་ཚར་ང་ལམ་ཁ་ལ་ཡོ་ཐེངས་མ་གཅིག་གཉིས། འོ་བཞིན་ད་ངེད་ལ་འགྲེལ་བཤད་རྒྱག་དགོས་ད་ཁྱེད་ཚོ་ལ་ཞེད་སྣང་ངོ་ངོ་མ་ད་བས་ཁྱེད་ཚོ་ལ་ནོ་ལེཇ་སྤྲད་དགོས་ནོ་ལེཇ་ཨིན་ཕོར་མེ་ཤན། ར། གལ་སྲིད་ཡོང་ངེས་ན་ཡར་ཕེབས་ཤོག་ག་ཡ་མ་རེད། ང་ལ་ཕོན་བཏང་ཤོག་ངས་ལབ་ཡི་རེད་འགྲེལ་བཤད་རྒྱག་གི་རེད། གལ་སྲིད་དེ་ལམ་ཁ་ཡག་པོ་འདུག་ན་ངས་ཡག་པོ་འདུག་ཡག་པོ་མི་འདུག་ན་ཡག་པོ་མི་འདུག་ལབ་ཡི་རེད། ཡང་མིན་ན་ཉི་མ་གཅིག་གཉིས་གསུམ་རྗེས་ལ་ཡོང་གི་འདུག་ན་ཤོག་ལབ་ནི་ག་ལ་ང་ཚོ་ལ་ཨམ་ཅོག་གོ་འགྲོ་ར། ཁྱེད་རང་ཚོ་ཡང་ནིའུ་སི་ལྟ་གི་ལྟ་གི་བྱས་ན་ཡང་འགྲིག་གོ་ར་ག་ཡ་མ་རེད། ག་ལ་དེ་རིང་ཡང་ང་ཡོ་ད་ཡོད་ངས་བི་ཌིའོ་རྒྱག་ཡོད་ངས་འོ་འདི་པའི་ངས་ཁྱེད་རང་ཚོ་ལ་ངས་མཉམ་དུ་སྟོན་འོང་ངས་ལོ་ག་འདྲ་ལམ་ཁ་ག་འདྲ་འདུག་མི་འདུག་ལ་ཁྱེད་ཚོ་ལ་ཞེད་སྣང་ངོ་ངོ་མ་ད་སིབ་ངས་འགྲེལ་བཤད་རྒྱག་གོ་རེད་ཨོན་ལི། ག་ལ་ད་རྗེས་ལ་ཡོང་གི་རོ་ཡ། ད་ལྟ་ད་སང་ཉིན་གནངས་ཉིན་ད་ཚོང་རྒྱག་ག་མ་འགྲོ། ཚོང་མ་འགྲོ་ངེས་ལ་ཡོང་གི་རེད་ད་སྙིང་རྗེ་ཚང་མ་ཡོ། ཨ་ནི་འོ་དེ་ཡོང་དུས་ཡོ་སྐུ་མ་ཡོང་ངེས་ལ་ཡང་ན་ཨིན་ཕོར་མེ་ཤན་ལེན། ལེན་ཐུབ་ན་ཡོ་ལེན་མ་ཐུབ་ན་ང་ལ་ཕོན་བཏང་ན་འགྲིག་རེད། ང་ལ་འབྲེལ་བ་བྱས་ན་འགྲིག་རེད། ཡིན་གཅིག་མིན་གཅིག་ང་ཀྱང་ངའི་མོ་ཊ་ནང་འགྲོ་དགོས་རེད་ལབ་གོ་མ་རེད། ད་དེ་རིང་ང་ཡར་འགྲོ་ནས་ལེན་མ་ཡོང་དུས་ཡོ་གང་དགོས་བྱུང་མ་སོང་། ཁ་ལ་ལམ་ཁ་ཡག་པོ་འདུག་རོ། ཁ་ལ་ད་ཧི་མ་ཅལ་ནང་ད་འབད་ང་ཚོ་ཀུ་ལུ་མ་ན་ལི་གཅིག་པུ་མ་རེད། ད་ཧི་མ་ཅལ་ནང་གོ་ར། ཁ་ལ་ན་ཧི་མ་ཅལ་ཡང་ཏིས་རི་གང་ཡོད་ར། འོ་དེ་ཁྱེད་ཚོ་ལ་ཞེད་སྣང་ངོ་ངོ་མ་རེད་ད་ཡང་། ཡང་ཁ་ཤས་ལབ་ཀྱི་རེད། ཡང་ཇུས་གཏོགས་ཚ་ལ་ལབ་ཀྱི་རེད། ཡང་ཇུས་གཏོགས་ཚ་ལ་མ་རེད། ད་ཁ་ལ་ང་རང་བི་ལོག་བཏང་མཁན་ཞིག་རེད། འོ་དེ་ཚོ་ལ་ངས་འགྲེལ་བཤད་རྒྱག་དགོས་ངས། ཁྱེད་རང་ཚོ་ཡོང་གི་ཡིན་ན་ཤོག་ག་ཡ་མ་རེད། མ་ཡོང་ལབ་དགོས་མ་རེད། ཁྱེད་རང་མ་ན་ལི་བར་དུ་ཡོང་ཐུབ་འདུག་ཡག་པོ་འདུག་ལམ་ཁ། དེ་ནས་ཡར་འགྲོ་ན་ཨ་ནི་གནས་སྟངས་འདི་ལྟ་གི་ལྟ་གི་འགྲོ་དགོས་འདུག་འོ་ཕྱིན་ལབ་ཀྱི་ཡོད། སྐད་མ་ཡོང་ངས་སྐད་མ་ཡོང་ངས་བར་ཆད་དང་སྐད་མ་ཁ་ས་སྐད་མ་ཡོང་ངས་དོགས་པ་བར་ཆད། འོ་དེ་རེད། ད་འགྲེལ་བཤད་རྒྱག་ཡ་ཞིག་ད་འོ་དེ་རེད། ཧོ་སེ། འོ་དེ་ངས་འགྲེལ་བཤད་རྒྱག་དགོས་རེད་ད། ཞུ་ཞུ་ད་ལ་ཡ་ད་མི་འདུག་ཡིན་ནའི་འདི་རོ་རེད་ད། འོ་དེ། དེ་རིང་ང་མ་ཡོང་དུས་ཡང་ང་ཏིས་དཀའ་ངལ་འཕྲད་སོང་། ག་ལ་ན། ཆར་པ་རྒྱབ་སྨུག་པ་ཐེབས། ཨ་ནི་ལམ་ཁ་དཀྱིལ་མ་པུ་ར་ཡོ་ཆུ་སླེབས་ཤག་ར་རྡོ་སླེབས་ཤག་ཀར་ཡུ་འགྲོ་བཟོ་ཡ་རག་མ་སོང་། ག་ལ་ན། རྒྱབ་ལ་ཡོ་ཊ་ཕིག་ཨེ་འགྲོ་གོ་རེད་དོ། ག་ལ་ན་ག་ལེ་ག་ལེ་ག་ལེ་བཏང་འགྲོ་གོ་དོ། འོ་དེ་བཟོ་ཡ་རག་མ་སོང་ང་། ག་ཚོད་བཟོ་ཐུབ་ཐུབ་ངས་བཟོས་ཡིན་ད། མཉམ་དུ་ངས་སྒང་ལ་ཡུ་འགྲོ་དེ་མཉམ་དུ་ངས་ཇོན་བྱེད་དགོས་ལོ། ཚང་མ་ཨ་ནི་སེམས་ཁྲལ་མ་གནང་རོགས་བྱེད་ཡ་ཚང་མ་ཡ། ང་ལ་ཕོན་བཏང་མེ་སེ་ཇི་བཏང་འགྲིག་གོ་ག་ཡ་མ་རེད། ཨོ། ཡ་600ན་200། ལེ། གང་ས་རེད་འདི་འདི་རེད་ཟེར་ཏེ། ང་ལ་ཡག་པོ་མཐོང་མི་འདུག་ངས་ཇོན་བྱེད་དགོས་མཉམ་དུ་ལོ། ང་ལ་ཡང་ཡག་པོ་མཐོང་མི་འདུག་ད། རོ། ངས་ཇོན་བྱེད་དགོས་ངས་མཉམ་དུ་རོ། ཁོ་རང་ཚོ་མགོ་ཚོས་ཞིག་ད་ལ་འོར་ད་སི་ནོ་ལེཇ་སྤྲད་དགོས་རོ་ནི་ནོ་ལེཇ། ཕེབས་མཁན་ཚོ་ཕེབས་ཤོག་ག་ཡ་མ་རེད། ཕོན་བཏང་ཤོག་རོ། ང་ལ་བཏང་མ་ཐུབ་ན་ཁྱེད་རང་ཚོ་ད་གཞན་པ་སུ་མཉམ་དུ་མོ་ར་སུ་མཉམ་དུ་འགྲོ་གི་ཡོད་ན་ཁོང་ཚོ་ལ་ཕོན་བཏང་འབྲེལ་བ་གནང་། ཁ་ལ་ཁོ་རང་ཚོ་འདི་ག་རང་བསྡད་གོ་རོ། ཁོ་རང་ཚོ་བི་འགྲེལ་བཤད་རྒྱག་གི་རེད། ང་ལ་འགྲེལ་བཤད་རྒྱག་ཡ་ཡོད་ན་ཤི་མི་གཞན་པ་བི་འགྲེལ་བཤད་རྒྱག་ཡ་ཡོད་རོ། འོ་དེ་རུ་འགྲེལ་བཤད་རྒྱག་གི་རེད། ལམ་ཁ་སྡུག་ཅག་འདུག་ན་སྡུག་ཅག་འདུག་སྡུག་ཅག་མི་འདུག་ན་སྡུག་ཅག་མི་འདུག་ལ་འགྲེལ་བཤད་རྒྱག་གི་རེད་ད། ང་ཡང་མི་ཁ་ཤས་ལ་ཡོད་ད། ཁོས་ཞེད་སྣང་ངོ་བོ་དེ་ལ་ཡང་ལས་ཀ་མེད་རྒྱུ་འདུག་ལ་ཡོད་རེད། ཁོས་ཞེད་སྣང་ངོ་བོ་ཞེད་སྣང་ངོ་བོ་མ་ད་ཨིན་ཕོར་མེ་ཤན་སྤྲད་གོ་ཨོན་ལི། जिसमें दम है ཤོག་ག་ཡ་མ་རེད། རོ། གལ་སྲིད་ངས་འགྲེལ་བཤད་རྒྱག་ངས་འདི་གལ་སྲིད་འགྲེལ་བཤད་རྒྱག་ཐུབ་ན་འགྲེལ་བཤད་རྒྱག་གི་རེད། ཨ་ནི་གནའ་ཡིན་ག་མིན་ན་ཉི་མ་གཉིས་གསུམ་བྱས་ན་ཨ་ནི་སང་འོང་རེད། ཨ་ནི་སང་ཉོ་མཁན་ཚང་མ་ལ་ཡོད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། སང་ཀོ་བ་ན་ཤི་ཡོད་ལམ་སང་ཁྱོད་ཚོ་ཡི་ཕོན་བཏང་སང་དྲིམས་རོ། ཨ་ནི་ད་འདོད་ང་ད་འདོད་སང་ཀོ་ཡ་ད་སང་ཉི་མ་གཉིས་ད་རེས་བྱས་དེ་རིང་ཐང་གཅིག་དོ། གནའ་ཡིན་ག་ཡ་བྷ་སི་ཀེ་ཊི་མེ་ཆི་དོ་དེ་ལ་བས་ཡ་བི་ལོག་ཏིས་ཡོད་འོ་ཤི་ནི། ཉི་མ་གཉིས་རེས་བྱས་ནས་དེ་ནས་སང་ཀོ་ག་འགྲོ་ཡིན་པ། ཨ་ནི་སང་གོ་ན་སྐུ་ཞིག་ཕོན་བཏང་རོགས་བྱེད། འབྲེལ་བ་བྱེད་རོགས་བྱེད། ལམ་སང་བཏང་འོང་ངས་ཁ་སང་རང་ངས་བཏང་ཚར་ཡིན་རོགས་འོང་དུས་ལམ་སང་ངས་བཏང་འོང་ལོ། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། Love you. ཚང་མ་ལ་ང་བདེ་ལེགས། Welcome back to Puchep channel རོ། ད་རྒྱུན་རིང་སོང་སོང་སོང་ཁ་སང་ནས་ཉི་མ་ད་ཉི་མ་གསུམ་བཞི་ཉི་མ་གསུམ་བཞི་ད་བརྙན་ཐུང་ལེན་རག་ཡོད་མ་རེད། ཁ་ཅིག་ལ་ན་ང་རང་ཡང་ཏིས་བི་ཟི་ཆགས་སོང་། ཁ་ཅིག་ལ་ཁ་སང་ལ་སི་ད་ལ་སི་བརྙན་ཐུང་བཟོས་དུས་ཡོད་ཚང་མ་སྙིང་རྗེ་རྒྱབ་སྐྱོར་ཡག་པོ་བྱས་སོང་། ཨ་ནི་སང་ཕར་ཚུར་ཀུ་རེ་འདྲི་བྱེད་དུས་ཨ་ནི་བརྙན་ཐུང་བཟོས་རག་མ་སོང་རོ། ད་སང་དྲིམས་སོང་ཁ་ཤས་ཡང་ཡིད་ཆེས་ཀྱི་ཡོད་མ་རེད་རོ། ད་ནེག་སི་སང་ནེག་སི་སང་དེ་ཡང་ད་གོ་ནས་འདི་བྱེད་རོ། ཨ་ནི་འདི་དེ་ཡང་སྟོན་དགོས་ལོ། ཨ་ནི་སང་འདི་ག་བ་ག་འགྲོ་ནི་མི་འདུག་ཁ་སང་ད་ཁ་སང་སང་ཀུ་རེ་འོ་དེ་སྙིང་ཐག་པ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་རོ། རྒྱབ་སྐྱོར་རེ་གནང་བ་དེ་ལ་དཔེ་མ་སྲིད་དགའ་བོ་བྱུང་རོ། སང་ཁ་སང་ཀོ་ཀྱོ་དེ་ལམ་སང་གོ་རོ་འགྲོ་སོང་རོ། ད་དེ་རིང་ཡ་ག་ཆག་པོ་འགྲོ་ཡ་ཡིན་མི་ཁྱ་ཡིན་མི་ཁྱི་ནས་ཡོད། ཨ་ནི་མཉམ་དུ་ད་ལམ་ཁ་ལ་ལྟ་ཡ་སང་ཡང་གོ་ལ་ཡག་པོ་འདུག་ཡག་པོ་ཡོད་ས་དེ་ཡང་རྟགས་རྒྱག་ནས་ཤག་ཨ་ནི་དེ་རིང་ཡང་འགྲོ་ར་སང་ཉིན་རེད་ཟེར་ཡང་ན་ཡིན་ག་སང་འདི་གོ་ཡང་སང་ད་སུ་ལ་གོ་ན་ཨ་ནི་ཡང་བསྐུར་གོ་ལས་བྱ་ཡ་ཧོ་དེ་རོ། ད་འདི་ཡར་འགྲོ་ཡང་ད་ཡང་ལེར་ཆགས་ས་ད་ང་ད་ཆགས་གར་ཆུ་ཚོད་ཡོད། ང་ད་ཆགས་གར་ཞིག་ཡང་འོ་འདི་ཡང་ཡར་འགྲོ་ཡ་ཡར་ལེར་ཆགས་ས་རེད་ཡ། འོ་འདི་ང་ར་ལམ་ཁ་ལ་ངས་སྟོན་གྱི་སྟོན་གྱི་ཆུ་ལོ། ང་ད་ཆགས་གར་ཞིག་ད་ཆུ་ཚོད་ངས་སྟོན་གོ། འདི། ང་ཆགས་རྡོ། འོ་འདི། ཨ་ནི་ངས་སྟོན་གྱི་སྟོན་གྱི་ཆུ་ལོ། ད་འགྲོ་དེ་རོ། ཁོ་ཚོ་མ་ན་ལི་ཟེར། མ་ན་ལི་ལེན་རེད། ཤོག་ཅ་ལ་པུ་རི། ཕ་མ་ལེན་ཡ། པོ་ལ་དེ་གོ་རི་ཨེ། ང་གཉིས་ཀྱི་ཇོ་རི། ཏ་ཏ་གི་ཇོ་རི་ཨེ། ཁ་ནང་ལ་ཅི་རི་ད་ལག་པ་སྒང་ལ་བི་རི། གྱོན་ཡ་དེ་ནི་སྦྲང་རི་ད་འགྲོ་ས་དེ་ནི་ཨ་རི་ཨེ། མི་ཚེ་དེ་ཁྱད་མཚར་རེད་མི་རྣམས་དངོས་གནས་བྲེལ་ལ་སྤུ་གུ་ཆུང་ཆུང་ཞེ་ས། ཡ་ས་ཕའི་ནལ་ལི་ག་ས་ཁོ་འབྱོར་ཚར་སོང་སླེབས་ཚར་སོང་། ཁོ་ཚོ་ནང་ལོགས་འགྲོ་སོང་སྙིང་རྗེ་མཇལ་ཁ་འགྲོ་སོང་། ཨ་ནི་ང་ཡང་ཇ་བཏུང་བསྡད་པ་ལྷོད་ལྷོད་བྱས་ནས་མཇལ་ནས་ཤོག་ལེ། ཨ་ནི་རང་ཚོ་བུ་ཡོང་ན་འགྲིག་ཤག་ལམ་ཁ་ཡག་པོ་འདུག་རོ། ཨ་ནི་ཞེད་སྣང་ཚ་པོ་དེ་ནས་གང་དགོས་ཞིག་མི་འདུག་ས་ཡི་ས་ལ་མ་འདུག་པུ་ར། ང་དེ་རིང་ལམ་ཁ་ལ་ན་དར་ཕྱིན་པ་སང་གོ་ཡག་པོ་འདུག་ཁ་ཤས་ལ་ལམ་ཁ་ཁ་ཤས་ལ་ཡག་པོ་མཐོང་སོང་། རྗེས་ལ་ཡང་སང་ད་ཡང་ཉི་མ་གཅིག་གཉིས་ཤིག་རེད་ཟེར་ཡང་སང་གོ་ག་འགྲོ་ཡིན་པ། ཁ་སང་སང་ཉོ་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡོད་རོ། ཡང་བསྐྱར་དགོས་འདུག་ན་ང་ལ་སྐུ་མཁྱེན་འབྲེལ་བ་བྱེད་རོགས་གྱིས་ལབ་ཡིན་པ། ད་འདུག་སེ་ད་ག་སེ་རེད་ད། ཇ་བཏུང་ས་ལ་ཡོ། ངས་སྟོན་འོང་དེ། ཁ་སང་འོ་ནང་ལོགས་ད། དེ་རིང་གནམ་གཤིས་ཡག་པོ་རེད་ཡ། དེ་ནི་ཡང་གནམ་གཤིས་ཡག་པོ་འདུག་ར་ཁོ། ཡ་ཞོགས་ཀས་ཡར་ཡོང་དུས་ཡོ་ཆར་པ་རྒྱག་འདུག་ཟེར་གི། ཆར་པ་སེར་སེར་རྒྱག་གི་འདུག་ཟེར། ད་ལྟ་ཁ་ཆག་ཕག་པ་ལ་ཡོད་ད་ག་འདྲ་ཆག་ག་སྟེ་དེ་ནས་ཁ་ཆག་ཕག་པ་འགྲོ། ཨ་ནི་མ་ཡོང་ར་ཨ་ནི་ཀྲན་ཏི་ལ་ཁ་ལག་ཅིག་ཟ། ཀྲན་ཏི་ལ་ཡ་དེ་ངེད་ལ་ང་གཉིས་ཅེ་ཕ་ཁྱི་འགྲོ་ཡ་ཁ་ལག་དེ། དེ་ངེད་ལ་ཡ་ང་ས་བ་རི་ཁྱི་འགྲོ་ར་མི་ཁྱི་འགྲོ་ར་གཉིས་ཅེ་ཁོ་ཚོ་ཁ་ལག་སྤྲད་ཁ་ལག་པེ་ས་སྤྲད་དྲན་པ་བྱེད་དོ། ད་འོང་དེ་ཡང་དེ་རིང་ཡང་སྤྲད་འོང་སྙིང་རྗེ་ཡང་བོད་པ་རོ་ཡང་ཡག་པོ་མི་འདུག་ཅོ་ཅོ་དེ་ལ་ཕོན་བཏང་ནས་དེ་རིང་སྐད་ཆ་བཤད་དགོས་ཡོད། ཅོ་ཅོ་དེ་ཕོན་བཏང་ཨ་ལ་ས་ཅོ་ཅོ་དེ་གིས་ཕོན་བཏང་ནས་ཕར་སླེབས་ན་ང་ལ་ས། ཁོ་ཡ་འདི་བཏང་དགོས་ལ་ད་ཇི་པེ་གུ་གུལ་པེ་བཏང་དགོས་ད་ངས་ཡ་འགྲིག་གི་རེད་ལབ་པ། ཡང་ང་ཚོ་ཡང་བོད་མི་རིགས་ཡང་ཞབས་འདྲེན་མ་ཞུ་བ་ཞིག་ཁ་སང་ཉིན་མཚན་དྲན་པ་བརྗེད་ང་ཡང་དྲན་པ་བརྗེད་ཅོ་ཅོ་ཡང་དྲན་པ་བརྗེད་ཨེ་ཕྱིན་འགྲོ་ཤག་དོ་ཡ། འོ་དེ་དེ་རིང་ཞོགས་ཀས་ཅོ་ཅོ་ལ་མེ་སེ་ཇི་བཞག་ཡིན་པ་ཅོ་ཅོ་ཡ་ཡི་འགྲིག་གི་རེད་ལ་སོ། ཕར་ལེན་ང་མེ་ཕོན་བཏང་ས་ཡ་ཡི་ཕོན་བཏང་འོ་ནས། ཨ་ཁུ་ཅིག་ཚང་མ་ལ་སང་དགོས་ན་ལ་རུ་བྱེད་རོགས་བ་ལུ་ཁེམ་པ་ཨ་ནི་ཤུག་པ། ཨ་ནི་ཁེམ་པ་དང་བ་ལུ་ཁེམ་པ་དང་འདི་ཡོད་ག་ས་འདི་བ་ལུ་གྲ་སྒྲིག་ཡོད་རོགས་ཨ་ནི་སུ་ལ་དགོས་ཡོད་ན་ཁུ་ཅིག་ཕོན་བཏང་རོགས་བྱེད་ལ་ཡིན་པ་ཨ་ནི་ད་སང་ཉིན་ནས་ཡང་ཁེམ་པ་ལྐོག་ནས་ད་ཁེམ་པ་རྫོགས་ལོ་འདུག་རོགས་འོ་དེ་གི། སུ་ལ་ཡིན་ན་ཀུ་ཅི་ཀུ་ཅི་ལ། ཨ་ནི་སུ་དགོས་ན་ང་ལ་ཕོན་བཏང་རོགས་བྱེད། ཨ་ནི་མོ་ཊ་དགོས་ན་ང་ལ་ཕོན་བཏང་རོགས་བྱེད། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡིན་པ་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡིན་པ། ཨ་ནི་ཀུ་ཅི་ཟ་ཁང་ག་བ་ཡོད་ད་ཁྲོམ་ས་དེ་ལ་ཟ་ཁང་མེད་སྐྱོ་བྱེད་རོགས་ཨ་ནི་ཟ་ཁང་བཙུགས་ཆོག་གི་ཡོད་ན་ཀུ་ཅི་ང་ལ་ཀོན་ཊེག་བྱེད་རོགས་བྱེད་ལ་དགུན་ཁ་ང་ཡང་ཟ་ཁང་ཡོད་ཟ་ཁང་འགྲོ་ཡིན་པ་འོ་དེ་གི། ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་སྙིང་ཐག་པ་ཐུགས་རྗེ་ཆེ་ཚང་མ་ལ། ཇ་ལས་ཇ་ཅིག་བཏུང་རོགས། ཚང་མ་བདེ་བོ་ཡིན་གྱི་རོ། ཨ་ནི་ཚང་མ་འཁྲུངས་སྐར་རྒྱུ་ད་ད་ལོ་འཁྲུངས་སྐར་ཚང་མ་ཡག་པོ་བཏང་ཡིན་གྱི་རེད་རོ། ད་ང་ཚོ་གཞིས་ཆགས་ལ་ནི་འཁྲུངས་སྐར་ཡོད་ཉི་མ་གཉིས་ཟེར་ཡིན་རོ། ཨ་ནི་ད་སང་ཉིན་གནངས་ཉིན་ང་ཚོ་གཞིས་ཆགས་ཁ་ཅིག་བཱ་སི་ཀེ་ཊི་དང་ཝོ་ལི་བོལ་འགོ་བཙུགས་འགྲོ་ཡོད་རེད། ཨ་ནི་དེ་མཉམ་དུ་སྟོན་འོང་ལོ། ག་འདྲས་འདུག་མི་འདུག་ར། ད་ད་ལོ་ཡང་ཊིམ་མང་པོ་སླེབས་སོང་ང་ཚོ་གཞིས་ཆགས་ལ། སྦིར་དང་ཅོང་ཏ་ར་བྱས་མན་ཌི་བྱས། ཨ་ནི་རྡ་རམ་ས་ལ་ནོར་བུ་གླིང་ག་ཡིན་ས་རེད། དེ་བྱས་ང་ཚོ་རྡོ་སྦིས་ཡོད་རེད། ཨ་ནི་མ་ན་ལི་མ་དེ་ག་ས་པ་ཏི་ལི་གོལ་ཡོད་རེད། ཀུ་ལུ་ཡོད་རེད། ཊིམ་དགུ་རེད་10་རེད་ཡོད་ས་རེད་འདུག་ཟེར་ན། ཚང་མ་ཡང་བསྟུན་བསྟུན་བྱེད་ལོ། ཚང་མ་ལ་འཁྲུངས་སྐར་སྤྲོ་བོ་ཡོང་བའི་རེ་བ་ཡོད་རོ། ང་ཚོ་ཕ་མ་ལས་ཕ་མོ། ཁོ་ཚོ་ཡར་མཇལ་ཁ་བཏང་ཡིན་པ། ད་ང་ཚོ་མཇལ་ཚར་རོ། རྗེས་ལ་མཇལ་ན་མ་ཤི། ཡག་པོ་བྱས་ནས་ད་ལགས་དགུན་ཁ་མ་འགྲོ་མཁན་ཅིག་མཇལ་ན་མ་ཤི། ད་ཕ་མོ་ལས་མོ་ཊ་ཕེབས་ཤག་དོ། བོད་པ་ཁ་ཤས་ཤིག་སླེབས་ཤག་ད། གནམ་གཤིས་ཚ་བ་ཚ་བོ་འདུག་ཡག་པོ་འདུག་ད་ཡོད་ནི་ཤ་ཤི་ད་དེ་རིང་ཡོད་ཆར་པ་ཡོད་ཞེ་དྲག་རྒྱག་མ་སོང་། ད་ཆར་པ་ཏིས་མ་སོང་རྒྱག་མ་སོང་། ཨེ་ནི་ཤ་ཤི་དུ་ཤོར། ཆར་པ་ཡོད་ཞེ་ན་ཚོ་རྒྱ་ན་ཡོད་ཨ་ནི་ག་ཚོད་ཤ་རེད་ད། ཆར་པ་དེ་རིང་ཏིས་རྒྱུན་རིང་པོ་འགྲོ་རྒྱག་ས་འོ་དེ་ཨེ་ནི་འགྲོ་ཆ་དོ་ཡ། སྟོན་འོ་ལོ། ཨེ་རེད་ཤོར་མོ། བ་ལ་ག་འདྲ་རྒྱག་ག་འདྲ་ཤེས་ན་གང་། ཆུ་པུ་ར་ནག་པོ་ནག་པོ། ད་ཨེ་འདྲ་ཡོད་ཞུ་ཞུ། ཞུ་ཞུ་གཉིས་ཀྱི་ཡོད་ཨ་ནི་ས་གོ་གོ་བར་ད་ཨ་ནི་ཞུ་ཞུ་གཉིས། ཞེ་ན་ཚ་ས་ཤོར། ཡ་དེ། ད་ལྟ་ནང་ལ་གཞིས་ཆགས་ལ་ཡིན་པ། ད་དེ་ནས་ད་ལྟའི་ཆ་ནས་ཕར་འགྲོ་དགུན་ཟླ་འགྲོ་ཨེར་པོར་ཊི་འགྲོ་ཡིན་པ། ཨ་ནི་གཞིས་ཆགས་ལ་ཁོང་ཚོ་པེག་ཊི་སི་བྱེད་དེ་ཡང་། འཁྲུངས་སྐར་པེག་ཊི་སི་བྱེད་དགོས་རེད། རྡོ་སྦིས་གཞིས་ཆགས་དང་དེ་བ་ཚོ་རེད། མན་ཌི་གཞིས་ཆགས་ཚོ་མ་མན་ཌི། ཚོ་མ་དང་མན་ཌི་བྱས་ཨ་ནི་ཕ་ཡུལ་དེ་ང་ཚོ་རྡོ་སྦིས་གཞིས་ཆགས། ཨ་ནི་ཊིམ་རྩེད་མཁན་ཚང་མ་ལ་ཡོ་best of luck ལབ་ཡོད། སུ་ཐོབ་ན་གཅིག་པར་ད་མ་རེད། ད་བས་ད་སུ་ཐོབ་ན་གཅིག་པར་ཡིན་ནའི་ད་ཚང་མ་སོ་སོ་ཐོབ་པ་ཤོག་ལག་པ་ཐོབ་པ་དྲན་པ་ཐོབ་པ་ཐོབ་པའི་རྩིས་རྒྱག་དགོས་རོ་ཚང་མ་རོ། འོན་ཏེ་སྐྱིད་པོ་རེད་ཞེ་དེ། པེག་ཊི་སི་པེག་ཊི་སི། འཁྲུངས་སྐར་པེག་ཊི་སི་ན་ཡིན་གན་མེཆ་སི་ཊར་ཊི་དང་ན་ཡིན་གན་མེཆ་སི་རྩིས་རོ་ཨ་ནི་ཡག་ཡག་པོ་ཡག་པོ་ཞིག་སྟོན་འོང་ལོ་ཚང་མ་ལ། ད་སར་ཞིག་ཁོང་ཚོ་ཡ་འདི་ཇུས་གན་ཞང་ད་པེག་ཊིས་ལ་ཇུས་གན།